ཡང་དེ་རིང་ད་ངོ་དེབ་ཀྱི་ཐད་གཏོང་སྒང་ལ་ཅིག་མ་བཅར་རོ་བཅར་ཆགས་སོང་། རྒྱུ་མཚན་ག་རེ་ཟེར་ན་ཨ་ནི། ད་ཅིག་ག་རེ་ཟེར་གི། བསམ་ཡུལ་ལས་འདས་པ། ཨ་ནི་དེ་འདྲ་གི་ཨ་ནི་མི་སྣ་ཞིག་གིས་ཨ་ནི་ད་བོད་དེ་རྒྱ་ལ་ཕར་བཙོང་ཟེར་གི་ན་འདྲ། ཨ་ནི་ཅིག་རྒྱ་མི་གི་མགྲིན་ཚབ་པ་ཚོ་སྐད་ཆ་བཤད་གི་ཟེར་ན་འདྲ། བཤད་ལི་ཟེར་ན་འདྲ། གང་ལྟར་ཨ་ནི་ང་ཚོ་ཅིག་ག་རེ་ཟེར་གི་རེད་ད། བོད་མི་རིགས་དང་རྒྱལ་ཁབ་དེ་ལ་ཨ་ནི་མཐོང་ཆུང་ཟེར་གི་ན་འདྲ། བརྙས་བཅོས་ཟེར་གི་ན་འདྲ། ཨ་ནི་མི་འབོར་ས་ཡ་གཅིག་ལྷག་ཙམ་ཞིག་ཨ་ནི་ད་ཚེ་སྲོག་ཤོར་བ་ལ་ཨ་ནི་ད་ཅིག་ག་རེ་ཟེར་གི་རེད། དོན་མེད་ཆུད་ཟོས་སུ་གཏོང་བ་ཟེར་གི་ན་འདྲ། རྒན་པ་སྟོང་ཕྲག་མང་པོ་ཞིག་ཨ་ནི་གཏོར་སྐྱོན་གཏོང་བ་དེ་ལ་དོན་མེད་ཆུད་ཟོས་སུ་གཏོང་བ་ཟེར་ན་འདྲ། དེ་རིང་ད་ད་ལྟ་ལ་ད་ཆབ་སྲིད་བཙོན་པ་ཟེར་གི་ན་འདྲ། བཙོན་ཟུར་ཟེར་གི་ན་འདྲ། ད་སྐུ་ལུས་མེ་མཆོད་ཕུལ་མཁན་ཟེར་གི་ན་འདྲ། མི་མགོ་160་ལྷག་ཙམ་ཡིན། ཨ་ནི་ཞིང་ལྗོངས་གཉིས་ལ། དེ་སོགས་ཀྱི་ཨ་ནི་ཅིག་ཁ་ཆེམས་ཟེར་གི་ན་འདྲ། འབོད་སྒྲ་ཚང་མ་ཨ་ནི་ཡ་མེད་གཏོང་ནས། དེ་རིང་ག་རེ་ཟེར་གི་རེད། སྐད་ཆ་བཤད་པ་དེ་ལ་ཨ་ནི་སོ་སོ་ངོས་ནས་རྒྱ་དམར་པོའི་ཁྲིམས་ཁང་ནང་ལོ་ནས་ལོ་བསྟུད་ནས་བསྡད་མཁན་ཞིག་འདྲ། དཀའ་སྡུག་ཚད་མེད་མྱོང་ནས་ད་འདི་ད་ལྟ་གི་སོ་སོ་གི་ལུས་རྟེན་འདི་གི་རྐང་པ་ར་ཡིན་ནའང་ཨ་ནི་ཅིག་ནད་གཅོང་ཆགས་པའི་ཆགས་ཡོད་པ་དང་། སྣང་ཞིག་གྲོང་ལྷན་སྐོར་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་གི་འདི་འདྲ་བྱུང་བ་དེ་རྒྱ་དམར་པོས་བྱས་པ་ཡིན། སོ་སོའི་ཁ་ཕང་བའི་དོན་དག་ཨ་ནི་ཉི་ནས་གྲོང་ནས་མ་འཛིང་ནས་རྒྱ་དམར་པོ་ལ་ཨ་ནི་ཅིག་ངོ་རྒོལ་དང་རྒྱ་དམར་པོ་ལ་ཨ་ནི་ཅིག་དམར་པོའི་གི་ཁ་གཏད་གཅོག་པ་རྩ་བ་ཉིད་ནས་མེད། ཨ་ནི་ག་རེ་ཟེར་གི་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སོ་སོའི་གི་ཁ་གཏད་བཅག་ནས་ཨ་ནི་རྒྱ་མི་གི་བཙོན་ཁང་ནང་ལྷུང་། ཨ་ནི་བོད་བོད་ཡིན་ན་གཅིག་རྒྱ་རྒྱ་ཡིན་ན་གཅིག་ཨ་ནི་ག་རེ་ཟེར་ན་བོད་དེ་སོ་སོ་གི་རྒྱལ་ཁབ་གཙང་མ་ཡིན་པ་ལོ་རྒྱུས་རྒྱུ་མཚན་དཔང་རྟགས་ཁུངས་ཡོད། ཨ་ནི་རྒྱ་དེ་ཁོ་རང་ཁོ་རང་གི་རྒྱལ་ཁབ་དང་ལོ་རྒྱུས་ཁ་ཁ་ཡོད་པ་དེ་གཞི་བཞག་ཐོག་ནས་སོ་སོའི་གི་མི་རིགས་དང་རྩ་དོན་བརྩད་ནས་ད་ཐུགས་སུ་བྱས་ནས་ནད་གཅོང་ཆགས་པའི་གི་མི་ཞིག་ཡིན། དེ་འདྲ་སོང་ཙང་དེ་འདྲ་གི་དཀའ་ངལ་དང་སྡུག་བསྔལ་མྱངས་པའི་གི་ང་གཅིག་པོ་མ་རེད། ང་ཆུང་ཆུང་རེད། དཔེ་མཚོན་བཞག་ཨ་ནི་མི་འབོར་ད་ས་ཡ་ལ་ལྷག་ཙམ་ཞིག་ནི་ཉི་ནས་གྲོང་ཚེ་སྲོག་དང་། ད་ལྟ་ལ་རྒྱ་དམར་པོའི་གི་བཙོན་ཁང་ནང་ལ་ཨ་ནི་དཀའ་ངལ་སྡུག་བསྔལ་མྱོང་དང་མྱོང་བཞིན་པའི་གི་སྟོང་ཕྲག་མང་པོ་ཡོད་པ། ཨ་ནི་ད་ལྟ་གི་ད་བཙན་བྱོལ་ལ་ཡོད་པའི་གི་བོད་བར་གྱི་གི་ཨ་ནི་ཅིག་རང་དབང་དང་འཐབ་རྩོད་བྱེད་བསྡད་པ་དེ་དོན་མེད་ཆུད་ཟོས་སུ་བཏང་བ། ཨ་ནི་གཞིས་ལ་ལྷག་པའི་གི་བོད་མི་ས་ཡ་དྲུག་ལྷག་ཙམ་དེ་བཟུང་བཙོན་འོག་ལ་མནན་ཡོད་པ། མ་ཤི་བ་ཡིན་ན་འདྲ། ཤི་ནས་ཨ་ནི་བཀག་འཇོག་བྱས་པ་ཡིན་ན་འདྲ། ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་བ་དེ་ལ་ངོ་རྒོལ་མཐའ་གཅིག་ཡོད། དེ་ཧ་གོ་ཡོད་གི། ད་དེ་སུས་བྱས་པ་རེད། རྒྱ་མི་གུང་ཁྲན་གི་ཨ་ནི་སོ་པ་གི་ལས་ཀ་བྱས་པ་དང་། ཨ་ནི་རྒྱ་མི་གུང་ཁྲན་གི་དགོན་སྡེ་གི་ལས་ཀ་བྱེད་མཁན་གི་མི་སྣ་དེ་ཚོ་བཤད་པ་རེད་མ་གཏོགས། ད་ང་ཚོ་བོད་ལོ་ངོ་63་ས་ཡི་ཕར་ཕྱིན་འགྲོ་གི་ཡོད་རེད། བོད་ས་ཤོར་ནས། དེ་ད་ལྟ་བར་དུ་ལ་དེ་འདྲ་བྱུང་ཡོད་མ་རེད། བཀའ་བློན་ཁྲི་པ་རབ་དང་རིམ་པ་བྱས་རེད། རྒྱལ་བ་རིན་པོ་ཆེ་བོ་ཁྲི་ཆོས་སྲིད་གཉིས་པོ་ཁྲི་དེ་འདྲ་བྱས་རེད། དེ་རྩ་བ་ཉིད་ནས་གསུངས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ངོ་མ་རྩིས་སྤྲད་གནང་བའི་རྗེས་ལ། ཨ་ནི་ལོ་གཅིག་གི་རྗེས་ལ། མི་རེད། མི་ངན་ཁ་ཤས་ཀྱིས་འདུག་སེ་བྱས་ནས་སྐད་ཆ་བཤད་པ་རེད། མི་ངན་དེ་བདག་པོ་ས་ག་བ་འགྲོ་ན་ཨ་ནི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ། ས་ག་ལ་འགྲོ་ན་གཉིས་ནས་གྲོང་ནས་ཟེར་ཏེ་ཨ་ནི་ཡར་ལངས་ནས་མགོ་བརྡབ་མི་ལུས་སྐུད་བརྡབ་བསྡད་མཁན་གྱི་མི་སྣ་དེ་འདྲ་ཡིན་ཙང་། ཨ་ནི་ཅིག་ག་རེ་ཟེར་གི་རེད། མི་དེ་ཚོ་ལ་བཟང་བཤད་ཟེར་གི་ན་འདྲ། མི་དེ་ཚོ་ལ་ཡ་རབས་ཤིག་ཁ་རྐང་གཅིག་མེད་པའི་གི་ཐོག་ནས། མི་དེ་ག་རེ་རེད་ཟེར། ཐོག་མ་དེ་ལ་མི་དེ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྲིམས་ཁང་ནང་བཅུག་མཁན་དེ་འདྲ་མི་སྣ་རེད། ཨ་ནི་བཟའ་ཚང་བར་ལ་འཛིང་ནས་གཉིས་ནས་གྲོང་ནས་མི་ཚེ་འཕྲོག་བཅོམ་བྱེད་མཁན་གི་མི་སྣ་དེ་འདྲ་རེད་འདུག་ཨ་ནི་དེ་ཚོ་ལ་མྱང་ཚད་མེད་མཁན་མི་སྣ་དེ་འདྲ་གི་ད་བོད་རྒྱ་ཤས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་འདྲ་གཉིས་ནས་སེམས་ཕམ་དང་བློ་ཕམ་བྱས་པའི་ཐོག་ནས་ངོ་རྒོལ་མཐའ་གཅིག་ཡོད། དེ་བདག་པོ་ལ་མགོ་རིལ་ཡིན་པ་གི་ཨ་ནི་ད་འདི་ཐོང་ཟེར་ན་འདྲ། མགོ་རིལ་ཡིན་པའི་གི་ངོས་ལེན་རྩ་བ་ཉིད་ནས་མེད། སྤྱིར་བཏང་གི་མི་དེ་བདག་པོ་གི་དང་པོ་ཡོད་ཨ་ནི་མི་མང་གི་གདམ་ཐེངས་བྱས་པ་དེ་ལ་སོ་ སོ་སོའི་གི་མི་མང་གི་འོས་གང་འདྲ་ཞིག་སོ་སོའི་གི་བླུག་ཡ་ཡིན་ག་རེ་ཟ། འོས་ཤོག་བླུག་ཡ་གི་མི་དེ་ཐོབ་པ་ན་འདྲ། མི་གཞན་པ་ཐོབ་པ་ཡིན་ན་འདྲ། ངོ་རྒོལ་ག་རེ་ཟ་དེ་ཚོ་ལ་མཐའ་གཅིག་གི་སོ་སོ་གི་རྒྱབ་སྐྱོར་བྱེད་འགྲོ་ཡ་གི་དམ་བཅའ་ཡོད། ཡིན་ན་ཡང་། ཐེངས་དང་པོར་སྐད་ཆ་ག་རེ་བཤད་ཟེར་ན། ཚུལ་དང་མཐུན་པའི་སྒོ་ནས། ཨ་ནི་ཡིན་ན་འགྲོ་ན་ཁྲིམས་ཞིབ་པ་དང་ཚུལ་དང་མཐུན་པའི་སྒོ་ནས་དང་པོ་བྱས་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡིན། མཐའ་གཅིག་ག་རེ་ཟ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། འོ་ཟེར་སྐད་ཆ་བཤད་འགྲོ་ཡིན། ཡིན་ན་ཡང་། རྩ་བ་ཉིད་ནས་བྱས་མ་སོང་། སོ་སོའི་ཀུ་ཅོ་གི་ཆེད་དུ། སོ་སོའི་གི་ཨ་ནི་ཅིག་དོན་དག་གི་ཆེད་དུ་ལ། བློས་གཏོང་འདྲ་མི་འདྲ་བྱས་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཞོ་བཞིན་ཁྱོག་འདི་ཁྲག་བཞིན་དུ་བཀྲུས་སོང་། དེ་འདྲ་སོང་ཙང་དེ་མི་དེ་འདྲ་པོ་ག་བ་སླེབས་པ་ཡིན་ན་ངོ་རྒོལ་བྱེད་དགོས་ཡ་དང་། ཨ་ནི་ད་ཅིག་རྡོ་དང་དབྱུག་པ་ཟེར་ཞུ་ཡ་བྱེད་ཡ་མ་རེད། སྔ་མ་ནས་བཤད་ཡིན། ད་ལྟ་ཡིན་ན་ཡང་སྤྱི་ཚོགས་འགོ་བཙུགས་རྒྱག་དགོས་ཡ་དང་སྤྱི་ཚོགས་འགོ་བཙུགས་ཞུ་དགོས་ཡ་དང་། དེ་ཉིད་ན་དྲང་ནས་ཟེར་དུས་རྒྱལ་ཁབ་ག་བ་ཡིན་ན་དེ་འགྲོ་གི་ཡོད་རེད། དཔེ་རྒྱལ་ཁབ་དཔོན་པོ་མང་པོ་ལ་ཨ་ནི་ཉིན་རེ་གྲོང་ནས་ཟེར་དུས་སྒོ་ང་ཞུས་པ་དང་རྒྱལ་ཁབ་དཔོན་པོ་མང་པོ་ལ་ཉིན་རེ་གྲོང་ནས་ཟེར་དུས་ད་ཀྲུ་མ་ཀྲུ་གི་ཞུས་པ་དང་ཡོང་བ་རེད། ང་ཚོ་ལ་མ་ཆུག་པ་གང་ཡང་མ་རེད། ཡིན་ཙང་ང་ཚོ་གི་ཉིན་རེ་གྲོང་མི་དེ་ཚོ་རྒྱ་མིའི་སོ་པ་ཡིན་པ་ངས་དེ་འཛིན་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཁ་གཏད་གཅོག་མཁན་གྱི་མི་ཡིན་པ་ངས་མི་དེ་ཡིན་པ་ངས་འཛིན་དགོས་རེད། ད་དེ་ཚོ་བཞག་ཡ་མ་རེད་ད། རང་བཙན་རྩོད་མཁན་ཡིན་ཟེར་མཁན་གྱི་མི་སྣ་ཡིན་ན་འདྲ། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་ཉིན་ན་གྲོང་ནས་ཟེར་འགན་ཁུར་ཡོད་ཟེར་མཁན་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་བཀའ་བཞིན་དུ་སྒྲུབ་གི་ཡིན་ཟེར་མཁན་བོད་མི་ས་ཡ་དྲུག་གི་ཉིན་ན་གྲོང་ནས་ཟེར་དུས་དོན་དག་ལ་རང་སྲོག་བློས་གཏོང་མཁན་ཟེར་མཁན་གྱི་མི་ཚུན་ཆད་དེ་ཚོ་གི་ད་དཀོན་མཆོག་གསུམ་ངོ་རྒོལ་བྱེད་ཁ་རེད་ད། དེ་མ་བྱས་པ་ཡིན་ན་ད་ད་ག་ཟེ་ཁ་རེད། གཏམ་བཤད་རེད། ཁ་གཏམ་ནང་ནས་གཏམ་གཏམ་རེད། ཁ་ཨ་རེད་ནང་གཏམ་ལྷོ་ཙ་ན་དང་བཤད་བསྡད་ཀྱི་ཡོད་རེད་དེ་བདག་པོ། ཨ་ཡ། མི་དེ་ཚོ་ག་བ་འགྲོ་ན་ཁ་བཀྲ་མ་ཤིས་པ་དེ་མ་འགྲོ་བ་རེད་འདུག་བ། དྲང་པོ་བཤད་ན་འོ་དེ་འདྲ་ཡིན་ཙང་ངའི་འབད་ཀི་ལ། དེ་བདག་པོ་གི་རྒྱབ་སྐྱོར་བྱེད་མཁན་མི་ངས་དེ་བདག་པོ་ལ་རྒྱབ་སྐྱོར་བྱེད་མཁན་གི་མི་སྣ་དེ་ཚོ་ད་དེང་ནས་ཨ་ཡ་ཁ་དེ་བདག་པོ་རྒྱག་རོགས་གྱིས། བོད་མི་རིགས་རྩ་དོན་ཆེད་དུ་ལས་ཀ་ཡག་པོ་བྱེད་རོགས་གྱིས་ཟེར་རེ་བ་དང་འབོད་སྐུལ་ཞུ་དགོས་རེད། དང་པོ་དེ་ལ། གལ་སྲིད་དེ་མ་ཉན་ན་ཁྱེད་རང་ཚོ་གི་ངོ་རྒོལ་བྱེད་དགོས་རེད། གཙོ་བོ་ཁྱེད་རང་ཚོ་དེང་གི་རེད་ད། ཁྱེད་རང་ཚོ་གི་བློ་འཇུག་རེད་བ། ཁྱེད་རང་ཚོ་གི་ཞུ་བ་བྱེད་གི་རེད་ཟེར་ལན་འཇུག་རེད་བ། ད་བྱས་ཡ་ན་བྱས་ཤོག་རེད། བྱས་མི་འདུག་བ། འོ་དེ་འདྲ་སོང་ཙང་། ད་ཁྱེད་ག་རེ་སྐད་ཆ་བཤད་གི་ཡོད་རེད། དང་པོ་ལ་སྐད་ཆ་ག་རེ་བཤད་གི་རེད། གཉིས་པ་ལ་ག་རེ་བཤད་གི་རེད་ལྟ་དང་། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་ཚུན་ཆད་ནས། ཨ་ཡ། བོད་ཆོལ་ཁ་གསུམ་ལོ་རྒྱུས་དང་རྒྱུ་མཚན་ནི་གཉིས་ན་གྲོལ། བོད་ཆོལ་ཁ་གསུམ་དེ་ཁ་བྲལ་གཏོང་བ། ང་ཚོ་ལ་དཔང་རྟགས་ཆ་ཚང་ཡོད་ད། ང་ཚོ་ལུང་པ། ང་ཚོ་གི་ས་གནས་ལ། བོད་སྡེ་བ་གཞུང་གི་གཉིས་ན་གྲོང་ནས་ཟེར་ཏེ་གཞུང་ས་ཆེན་པོ་ཟེར་ན་འདྲ། བོད་སྡེ་བ་གཞུང་གི་གཉིས་ན་གྲོང་ནས་ཟེར་ཏེ་སྐུ་ཚབ་ཆེན་པོ་ཟེར་ན་གཞུང་ས་གི་ཕོ་བྲང་དེ་ད་ལྟ་ལ་ཡོད་རེད་ད། ཤི་དེ་ཚོ་ད་ལྟ་ཡོད་རེད། དེ་ལ་ཅིག་འགྲེལ་བཤད་ཡར་རྒྱག་མར་རྒྱག་སྐད་ཆ་བཤད་དཔེ་ཕྱི་ནང་སྐད་ཆ་བཤད་གི་མ་རེད། ལོ་རྒྱུས་རྒྱུ་མཚན་དཔང་རྟགས་ཁོ་ཡས་ད་ལྟ་ཡོད་རེད། རྒྱལ་བ་སྐུ་ཕྲེང་14པ་འདི་གི་ཉིན་ན་ཀྲོ་ཐུགས་རྗེ་དང་གཟིགས་སྐྱོང་གི་མ་ཚད་རྒྱལ་བ་སྐུ་ཕྲེང་13པའི་གི་དམིགས་བསལ་གི་གཟིགས་སྐྱོང་བྱེད་ས་ང་ཚོ་ལུང་པ་དང་པ་ཆགས་ཡོད་རེད། ང་ཚོ་དགོན་པ་དང་པ་ཆགས་ཡོད་རེད་ད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ལོ་རྒྱུས་ཆུང་བཤད་བྱས་ན་འདྲ་མི་འདྲ་བྱས་བོད་མི་རིགས་ཁ་བྲལ་གཏོང་མ་ཡོང་རོགས། བོད་མི་རིགས་ཉིན་ན་ཀྲོ་ན་ཟེར་དེ་འདྲ་མི་འདྲ་མ་བཟོ་རོགས། ད་དེ་སོང་ཉིན་ན་ཀྲོ་མགོ་རིང་ཡིན་ཟེར་མཁན་དང་བཤད་གི་འདུག་ཨ་རི་ཕ་ལ་ཅི་འདུག་སྤོ་བཞིན་ག་རེ་བཤད་གི་འདུག་མདོ་སྟོད་སྨད་ཡན་ཆད་དེ་ཉིན་ན་ཀྲོ་ན་ཟེར་དེ་ཕལ་ཆེར་རྒྱ་སྡེ་གི་ཡིན་འདུག་འདུག་ཟེར། རྒྱ་སྡེ་མེད་ད། དེ་ནང་ཡི་རྒྱ་སྡེ་མེད། ཁྱེད་རང་ཚོ་བཙུགས་མ་ཡོང་ང་ཚོ། ཨོ་ཡ། ད་མདོ་སྨད་ཕྱོགས་ཀྱི་མི་ཡིན་ན་མདོ་སྨད་ཕྱོགས་ཤེས་མདོག་ཁ་བོ་རེད། མདོ་སྟོད་ཕྱོགས་ཡིན་ན་མདོ་སྟོད་ཕྱོགས། ང་ཚོ་རྩ་བ་ཉིད་ནས་བཤད་བཙུགས་མ་ཡོང་རྒྱ་ལ། ང་ཚོ་ཉིན་ན་ཀྲོ་ན་ཟེར་ཕ་མེས་ཡང་མེས་ནས། བོད་གཞུང་དགའ་ལྡན་ཕོ་བྲང་ཟེར་གི་ན་འདྲ། ཨོ་ཡ། བོད་གཞུང་ཟེར་ག་འདྲ་ཟེར་ད་ག་བ་དུས་ཚོད་ག་བ་ལ་བརྩི་དགོས་ན་ང་ཚོ་ཉིན་ན་ཀྲོ་བོད་སྡེ་ཡིན། རྒྱ་སྡེ་རྩ་བ་ཉིད་ནས་མེད་ད། དེ་ཧ་གོ་ཞོག་གི་ད། ད་ལྟ་མགོ་ཁྲིད་མཁན་ཡིན་ཞི་བ་ཡིན་ཟེར་ནས་མ་ཡིན་རང་ཡིན་མི་སྣ་ཡིན་ཟེར་ཡིན་ཟེར་སོགས། ཁྱེད་རང་ཚོ་ལོ་རྒྱུས་ཆུང་བཤད་རྩ་བ་ཉིད་ནས་བཟོ་མ་ཡོང་། རྫུན་མ་བཤད་མ་ཡོང་། ཨོ་ཡ། ཁ་ཤས་བཤད་གི་ད། བོད་སྐད་རྒྱག་གི་འདུག་བོད་ལ་འགྲོ་ཟེར་ག་རེ་དེ་རེད། ང་ཚོ་ཕ་ཡིན་ན་ཨ་མདོ་འགྲོ་ཟེར་གི་ཡོད་རེད། དེ་ཨ་མདོ་དེ་ལོགས་ཀ་རེད་པས། ཨ་མདོ་བདག་པོ་ཁམས་འགྲོ་ཟེར་གི་ཡོད་རེད། དབུས་བདག་པོ་ཉིན་ན་ཀྲོ་ནས་ཁམས་འགྲོ་ཟེར་གི་ཡོད་རེད། དེ་རིང་གི་ལོགས་ཀ་ལོགས་ཀ་རེད་པས། དེ་མ་རེད་པ། དེ་ནོ། ལོ་རྒྱུས་རྫུན་མ་དེ་ནོ་བཤད། ཆུང་བཤད་ལོག་བཤད་བཟོ་ནས། ད་དབུས་པ་དེ་ནོ་གི་དེ་ནི་ང་ཚོ་ཁམས་ཕྱོགས་ལ་མ་འགྲོ་ནོ། ཁམས་སྐད་རྒྱག་གི་འདུག་ཟེར་རེད། དེ་ལོགས་ཀ་བཞག་གི་ཡོད་རེད་པས། དེ་རེད། དེ་རྒྱ་སྐད་རྒྱག་གི་ཟེར་རེད་པས། ཁམས་སྐད་རྒྱག་གི་དེ་ལ་རྒྱ་སྐད་རྒྱག་གི་ཟེར་རེད་པས། ཁམས་འགྲོ་ཟེར་རེད། རྒྱ་ལ་ས་འགྲོ་ཟེར་རེད་པས། ཐ་སྙད་ཡིན་གྱི་རྟོགས་གཅིག་ལོགས་ཀ་རེད་ད། དེ་མ་གཏོགས་གཉིས་སྣང་སྒྲོམ་ལ་ཟེར་དེ་དེ་གཅིག་པ་རེད་ད། དོན་དག་གཅིག་པ་རེད་ད། ད་ལོ་ཁ་ཤས་ལ་གཉིས་སྣང་སྒྲོམ་ལ་ཟེར་ཕར་ཚུར་དམངས་ཁྲོད་དུ་ལོ་ཁ་ཤས་ལ་འདྲ་མི་འདྲ་དེ་འདྲ་བྱུང་སྲིད་པ་རེད། དེའི་དོན་དག་བ་ལ་ང་ཚོ་དེ་ཁམས་བརྒྱ་ཆ་ནས་བརྒྱ་ནས་བརྒྱ་ཐམ་པ། འོ་ཡ། བོད་མི་རིགས་དང་རྒྱལ་ཁབ་ལ་སེམས་ཁུར། བོད་མི་རིགས་ཆེད་དུ་རིག་གཞུང་ལ་སེམས་ཁུར་ཡོད་མཁན་གྱི་མི་རིགས་རེད་ད་ཁམས་པ་དེ། ཨ་མདོ་དེ་ག་རེད་གཅིག་པ་གཅིག་རྐྱང་རེད། ད་མི་ངན་ཁ་ཤས་ཀྱི་མི་ཁ་ཉིན་དེ་བཙོང་གི་འདུག་བ། བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ག་པར་སླེབས་ཀྱི་རེད། ད་བོད་ཀྱི་དེ་རྒྱ་ནག་ཆ་ཤས་ལ་ག་པར་སླེབས་ཀྱི་རེད། དེ་གནང་ཡོང་མ་རེད། དེ་གནང་ཡོང་མ་རེད། ཁྱེད་རང་ཚོ་བཟོ་བ་ཡིན་ན་ང་ཚོ་ངོས་ལེན་མེད། མི་དེ་བདག་པོ་གི་སང་ཉིན་ལ་གཉིས་སྣང་སྒྲོམ་ལ་ཟེར་དེ་རྒྱ་མི་གི་དྲི་རིན་ཅན་ཡིན་ནོ། ང་ཚོ་དེ་ནང་ཁས་ལེན་བྱེད་གི་མ་རེད། དེ་ནང་གོམ་པ་རྒྱག་འགྲོ་གི་མ་རེད། གོ་སོང་ང་། དེ་ང་ཚོ་རྩོད་ཡ་རེད་ད། ངས་སྔོན་མ་ལ་བཤད་ཡིན་ཐད་གཏོང་ནང་། མི་ངན་དེ་བལྟས་སོ། ངོ་རྒོལ་མཐའ་གཅིག་ཡོད་ད། ངོ་རྒོལ་མཐའ་གཅིག་དེ་རིགས་སུ་གཏོགས་པ། མདོ་དབུས་ཁམས་གསུམ་ལོགས་ཀ་བཤད་བསྡད་མཁན། རྒྱ་སྡེ་དང་བོད་སྡེ་བཤད་བསྡད་མཁན་གྱི་མི་རིགས་དེ་དང་གཅིག་འོ་ཡ། ད་བཤད་ན་མདོ་དབུས་ཁམས་གསུམ་གཅིག་སྒྲིལ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་ཟེར། བཀའ་སྒྲུབ་འབྲི་སྟངས་འདི་འདྲ་ཟེར་སྒྲུབ་དགོས་རེད། གཅིག་སྒྲིལ་བྱེད་ན་འདི་འདྲ་ཟེར་བྱེད་དགོས་རེད། ལོ་རྒྱུས་རྒྱུ་མཚན་བཤད་དགོས་རེད་མ་གཏོགས། ཨ་ནི་གཉིས་སྣང་སྒྲོམ་ལོ་རྒྱུས་རྒྱུ་མཚན་འཁྱོག་བཤད་ལོག་བཤད་བཟོ་ནས་སྔོན་མ་ལ་བཤད་ཡོད་རེད་ད། མཁས་དབང་ཡིན། སྤུན་རྒྱ་མ་ཡིན་ཁ་ཤས་རྐང་གཅིག་འགི་གཅིག་འགི་ཆུ་རྒྱ་ཐོག་མར་ཟེར་མཁན་དེ་ག་བོད་དེ་རྒྱ་སྡེ་རེད་ཟེར་བཤད་མཁན་དེ་ནོ་ཡལ་ལེ་རེད། གཟབ་གཟབ་བྱེད་དགོས་རེད་ད། ཀླད་པ་ཆུ་གི་ཁུ་ཚ་དེ་ནོ་བཟོ་མ་ཡོང་། ད་ཧ་གོ་རེད། དེ་རིང་ཉིན་གཅིག་སླེབས་གི་ཡོད་རེད། མི་གང་གའི་མགོ་ཚོས་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བོད་མི་རིགས་དང་རྒྱལ་ཁབ་རྩ་དོན་ལ་བསམ་བློ་གཏོང་མཁན་གྱི་མི་རིགས་ཤིག་ཡིན་ན། མི་དེ་བདག་པོ་ལ་ངོ་རྒོལ་མཐའ་གཅིག་བྱེད་དགོས་རེད། དེ་ནང་ལས་འུ་ཤུག་ནང་མཁན་དེ་ཚོ་ངོ་རྒོལ་མཐའ་གཅིག་བྱེད་དགོས་རེད་ད། ང་ཆབ་སྲིད་བཙོན་པ། བཙན་འཛུལ་བཙོན་ཁང་རྒྱ་མིའི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་མཁན་མི་ཞིག་གི་ངོ་རྒོལ་མཐའ་གཅིག་ཡོད། གོ་སོང་ང་། བོད་དེ་དེ་ནང་ཡོང་གཉིས་སྣང་སྒྲོམ་ལ་ཟེར་དེ་རྒྱ་ནག་ཆ་ཤས་མ་རེད། ཁས་ལེན་ཐུབ་མ་རེད། དཔེ་ཐེ་ཝན་ལ་ཆ་བཞག་ན་སྐད་དང་མི་རིགས། ཁྲག་དང་གཉིས་སྣང་སྒྲོམ་ལ་ཟེར་རུས་པ་ཡན་ཆད་དེ་ཕལ་ཆེར་བརྒྱ་ཆ་90་དེ་རྒྱ་དོག་འདུག་གཅིག་པ་ཆགས་བསྡད་རེད། ང་ཚོ་རང་བཙན་གཙང་མ་ཡིན་ཟེར་གི་ཡོད་རེད། དེ་ནང་བཞིན་ཧོང་ཀོང་རེད། ང་ཚོ་བོད་པ་རྦད་དེ་ཁོ་རང་ལོགས་ཀ་ཡིན་པ། སྐད་དང་རིག་གཞུང་མི་རིགས་དང་ཤ་ཁྲག་དང་བཅས་པ་རྦད་དེ་ཁོ་རང་ལོགས་ཀ་ཡིན་པ། དེར་ག་རེ་བྱས་ན་གཅིག་པ་ཆགས་རེད། རྒྱ་ནག་ཆ་ཤས་རེད། ཞལ་འདྲེ་རེད་ད། ཞལ་འདྲེ་ཞལ་འདྲེ་རང་རེད། ངས་དེ་རིང་འདི་ནང་ལ། དང་པོ་ནས་དང་པོ་དེ་བདག་པོ་རྒྱ་མི་གི་སོ་པ་དང་པོ་ངས་དེ་འཛུགས་ཡིན། རྒྱ་ནག་གི་མགྲིན་ཚབ་པ་ཁྱེད་རང་ལ་ངས་འཛུགས་ཡིན། ཧ་གོ་སོང་། ཞལ་འདྲེ་རང་རེད། འུ་ཐུག་ཐག་ཟད་མ་ཤོད་ན་འདི་ནང་ཡོང་གི་མེད། འོང་ཉུང་ཉུང་བྱེད་གི་ཡོད། འུ་ཐུག་ཐག་ཟད་འདི་འདྲ་འདྲ་མི་འདྲ་ཆུ་བཤད་ལོ་བཤད་བཟོ་རེད། ཨ་ནི་ག་དུས་ཡིན་ན་ཡོང་ཡིན། ག་དུས་ཡིན་ན་བཤད་གི་ཡིན། གོ་སོང་། ཡིན་ནའང་ངས་ཁྱེད་ཁྱོ་གའི་སྐད་ཆ་བཤད་གི་མེད། ཆོས་ལུགས་སྐད་ཆ་བཤད་གི་མེད། མི་རིགས་དང་རྒྱལ་ཁབ་རྩ་དོན་གྱི་ཆེད་དུ་བཤད་གི་ཡོད། ཧ་གོ་སོང་། འོ་ད་ག་རང་ཡིན་ད། དེ་བདག་པོ་ངོ་རྒོལ་མཐའ་གཅིག་གོ་སོང་།